ལགས་བཀྲ་ཤིས་བདེ་ལེགས། ང་རཱཇ་པུར་བོད་ཁྱིམ་གཞི་རིམ་འོག་མའི་རྒན་བསོད་ནམས་ཆོས་སྐྱིད་ཡིན། དེ་རིང་ངས་སློབ་ཕྲུག་ཆུང་ཆུང་ཁྱེད་རང་ཚོ་ལ་བཤད་ཡས་ཀྱི་སྒྲུང་འདི་སྤྲི་རྒན་དང་ཆུ་སྲིན་ཞེས་པའི་སྒྲུང་ཅིག་བཤད་ཡས་ཡིན། སྔོན་མ་སྔོན་མ་ཞིག་ལ་མཛེས་སྡུག་ལྡན་པའི་ཤིང་ནགས་ཅིག་ཡོད་རེད། ཤིང་ནགས་དེའི་ནང་ལ་ཤིང་ཏོག་འདྲ་མིན་སྣ་ཚོགས་དང་མེ་ཏོག་ཀྱང་འདྲ་མིན་སྣ་ཚོགས་སྐྱེས་བསྡད་ཡོད་རེད། ད་དེའི་ནང་ལ་ཧ་ཅང་གི་མཛེས་སྡུག་ལྡན་པའི་མཚོ་ཅིག་ཡོད་རེད། མཚོ་དེ་གི་གཡས་གཡོན་ལ་སྤྲེའུ་རྒན་གོག་ཞིག་ནམ་རྒྱུན་དུ་ཤིང་འབྲས་ཟ་བ་དང་ཨ་ནི་ཤིང་གི་རྩེ་ལ་ཡར་འཛེགས་མར་བབས་ཕར་མཆོངས་ཚུར་མཆོངས་བྱས་ནས་བག་ཕེབས་ངང་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད་རེད། ཨ་ནི་ཉི་མ་ཞིག་ཁོ་ཡལ་ག་ཞིག་གི་སྟེང་ལ་ཁམ་བུ་ཟ་བཞིན་པའི་སྐབས་དེ་ལ་གློ་བུར་དུ་ཆུའི་ནང་ལ་ཡ་ཞེད་སྣང་སྐྱེ་འོས་པའི་ཆུ་སྲིན་ཆེན་པོ་ཞིག་མགོ་ཏོག་ཙམ་ཡར་བཀྱགས་པ་ཞིག་མཐོང་རེད། སྤྲེའུ་རྒན་གོག་དེ་གིས་ཆུ་སྲིན་དེ་མཐོང་བ་དང་དངངས་སྐྲག་ལངས་བྱས་ཨ་ནི་ལག་པ་ནང་ཡོད་པའི་ཁམ་བུ་དེ་ཡང་མར་ཟགས་པ་རེད། ཆུ་སྲིན་དེ་གིས་སྤྲེའུ་རྒན་གོག་དེ་མཐོང་བ་དང་ཟ་རྒྱུ་བྱུང་ན་དགའ་བ་ལ་བསམ་པ་རེད། ཡིན་ན་ཡང་སྤྲེའུ་རྒན་གོག་དེ་ཤིང་སྡོང་གི་སྟེང་ལ་ཡོད་ཙང་ཆུ་སྲིན་དེ་ཐབས་ཤེས་གང་ཡང་རག་ཡོད་མ་རེད། ཨ་ནི་ཆུ་སྲིན་དེ་རང་འཇགས་མར་ལོག་ཕྱིན་པ་རེད། ཡང་སང་ཉིན་དེ་ལ་སྤྲེའུ་རྒན་གོག་དེ་ཤིང་སྡོང་གི་སྟེང་ལ་བསྡད་བསྡད་པའི་སྐབས་དེ་ལ་ཁ་སང་གི་མདོག་ཉེས་པའི་ཆུ་སྲིན་དེ་ཡང་བསྐྱར་སྤྲེའུ་རྒན་གོག་དེ་ཟ་འོ་བསམ་བྱས་ཆུའི་འགྲམ་དུ་སླེབས་པ་རེད། སྤྲེའུ་རྒན་གོག་དེ་ལོ་མའི་གསེང་ལ་ཁུ་སིམ་སིམ་ངང་ལྟ་བསྡད་པ་རེད། ཨ་ནི་ཆུ་སྲིན་དེ་གིས་མཚོ་ནང་དུ་ཡར་འགྲོ་མར་འགྲོ་བྱས་བསྡད་པའི་སྐབས་ལ་སྤྲེའུ་རྒན་གོག་དེ་གི་སེམས་ལ་ཨོ་ད་ངས་ངེས་པར་དུ་ཐབས་ཤེས་ཅིག་བཏང་ན་མ་གཏོགས་རྩ་བ་ནས་འགྲིག་ས་མ་རེད་བསམ་རེད། ངའི་འཚོ་གནས་ལ་ཡང་ཉེན་ཁ་འཕྲད་ས་རེད་བསམ་བྱས་ཆུ་སྲིན་དེ་ག་པར་འགྲོ་གི་འདུག་ག་རེ་ག་རེ་བྱེད་ཀྱི་འདུག་ལྟ་བསྡད་པ་རེད། གློ་བུར་དུ་སྤྲེའུ་རྒན་གོག་དེ་ལ་ཐབས་ཤེས་ཤིག་རྙེད་པ་རེད། ཨ་ནི་ག་ལེ་ག་ལེ་བྱས་ནས་ཆུ་སྲིན་གྱི་མདུན་དུ་ཕྱིན་རྗེས་ཝེ་གྲོགས་པོ་ཚུར་ཤོག་དང་། ངས་དེ་རིང་ཁྱེད་རང་ལ་སྐད་ཆ་སྙན་པོ་ཅིག་བཤད་དགོས་ལབ། ཆུ་སྲིན་གྱི་བསམ་བློ་ནང་ཨོ། སྤྲེའུ་རྒན་གོག་དེ་དེ་འདྲའི་བློ་སྟོབས་ཆེ་བ་ལ། ཧ་ཧ་ཧ། སྐད་ཆ་སྙན་པོ་ག་རེ་བཤད་ཡོད་བཤད་དང་ལབ། སྤྲེའུ་རྒན་གོག་གིས་དེ་རིང་ང་གཉིས་འགྲན་བསྡུར་ཞིག་བྱས་ན་ག་འདྲ་འདུག་ལབ། ཆུ་སྲིན་གྱིས་ག་རེ་རེད་ལབ་དྲིས། སྤྲེའུ་རྒན་གོག་དེ་གལ་སྲིད་ཁྱེད་རང་ངའི་སྒལ་པའི་སྒང་ལ་ཞོན་ཐུབ་སོང་ན་ཨ་ནི་ང་བསད་ན་འགྲིག་གི་རེད་ལབ། གལ་སྲིད་ང་ཁྱེད་རང་གི་སྒལ་པའི་སྒང་ལ་ཞོན་ཐུབ་སོང་ན་ད་ནས་བཟུང་སྟེ་ཨ་ནི་ང་ལ་གནོད་པ་བྱེད་ཆོག་གི་མ་རེད་ད་ཟེར་ལབ་འདུག་ག་ལ། དེ་འདྲ་བྱས་རྗེས་ལམ་སང་སྤྲེའུ་རྒན་གོག་དེ་ཤིང་གི་ཡལ་ག་ནས་མཆོང་ཐེངས་གཅིག་གིས་ཆུ་སྲིན་གྱི་སྒལ་པ་ལ་མཆོངས་རེད། ཆུ་སྲིན་གྱིས་ཐབས་ཤེས་མ་གོ་ག་རེ་མ་གོ་ག་རེ་བྱས་པ་ཡིན་ན་ཡང་སྤྲེའུ་རྒན་གོག་དེ་གི་གཟུགས་པོ་སྙེམ་ཐག་རང་ཆོད་བྱས་སྤྲེའུ་རྒན་གོག་དེ་གི་སྒལ་པའི་སྒང་ལ་ཞོན་ཐུབ་ཡོད་མ་རེད། མཐའ་མ་དེ་ལ་ཆུ་སྲིན་ཁོ་རང་ཆུའི་ནང་དུ་རྒྱུག་རྒྱུག་རྒྱུག་བྱས་ཐང་ཆད་ནས་སྐད་ཆ་ག་རེ་ལབ་རེད་ལབ་ན། མཛའ་ཞིང་བརྩེ་བའི་གྲོགས་པོ། གྲོགས་པོ་སྤྲེའུ་རྒན་ལགས། ཁྱེད་རང་མགྱོགས་པོ་ངའི་ལུས་སྟེང་ནས་མར་བབས་དང་། ངས་རང་ལ་ཁས་ལེན་ཞུས་ཆོག་ངའི་སྒལ་པའི་སྒང་ནས་མར་བབས་དང་ལབ་རེད། ད་ནས་བཟུང་སྟེ་ཁྱེད་རང་ལ་ངས་གནོད་པ་བྱེད་ཀྱི་མེད་ལབ་རེད། སྤྲེའུ་རྒན་གོག་དེ་ག་ད་རང་ཆོད་རྗེས་ཆུ་སྲིན་གྱི་སྒལ་པ་ནས་མར་བབས་རེད། དེ་ཤིང་གི་རྩེ་ལ་ཡར་འཛེགས་འགྲོ་རེད། དེ་ནས་བཟུང་སྟེ་སྤྲེའུ་རྒན་གོག་དེ་སྐྱིད་པོའི་ངང་ནས་སྔར་བཞིན་འཚོ་བ་སྐྱེལ་རྒྱུ་བྱུང་བ་རེད། ཐུགས་རྗེ་གནང་།